སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བཞིན་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ཏུན་ཧོང་ཡིག་རྙིང་བྱུང་བ་ཡིས་བོད་ཀྱི་སྔ་རབས་ལོ་རྒྱུས་ཁྲོད་ཀྱི་གནད་དོན་ཅི་ཞིག་ཐག་གིས་ཆོད་སོང་ཟིག། ཏུན་ཧོང་ཡིག་རྙིང་ཟིག་དུས་རབས་ནམ་ཟིག་གི་ནང་གི་ཡིག་ཆ་རེད། རེད། དེ་ན་དེ་རིང་གི་ལེ་ཚན་ནང་ང་ཚོས་ཀྲུང་དབྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་ཀོ་ཤུལ་གྲགས་པ་འབྱུང་གནས་ལགས་གདན་འདྲེན་བྱས་ཏེ། ཏུན་ཧོང་ཡིག་རྙིང་དང་འབྲེལ་ནས་བགྲོ་གླེང་ཟིག་ཡིན་ཚུལ་ཟིག་བྱུང་ན། ཡ། དགེ་རྒན་ཁྱོད་བདེ་མོ། ལགས་སོ། དགེ་རྒན་ད་འདི་པེ་ཅིན་ནང་བོ་ལོ་ཆི་མོ་ཟིག་འགོར་སོང་ཟིག་ད་རིང་ཡོད་ར། ད་ང་པེ་ཅིན་ལ་ཡོང་དུས་1988 གི་ལོ་རེད། 88། 88 ལོར་འདི་ན་རེད། ཡོང་ནི་རེད། ད་དུས་ད་ལྟ་བར་བརྩིས་ན་ཕལ་ཆེར་ལོ་40ཐོན་ཡོད་ཀྱི་རེད། ད་ལོ་42པ་ཟིག་ལོ་40ཞེ་གཅིག་འདྲ་པོ་དེ་མོ་ཟིག་ཐོན་འདུག་ཡོད། རེད། ཕལ་ཆེར་དེ་མོ་ཟིག་ཡིན་གྱི་རེད། དགེ་རྒན་གྱི་ཕ་ཡུལ་དེ་ཡུལ་ཤུལ་གང་གི་ཡིན་ནི་རེད། ང་ཁྲི་འདུ་ཡིན། ཁྲི་འདུ་རྫོང་ཟེར་དེ་ཁྲི་འདུ་རྫོང་། རེད་རེད་རེད། ད་དེ་རིང་གི་ཨ་ཉན་འདིའི་བགྲོ་གླེང་གི་ནང་དོན་ཡིན་ན་ད་གཙོ་བོ་ཏུན་ཧོང་ཡིག་རྙིང་དང་འབྲེལ་བའི་བགྲོ་གླེང་སྐོར་ནས་ཁ་བྱང་འདི་མོ་ཟིག་རེད་མོ། ལགས་སོ། ད་དགེ་རྒན་གྱི་ཐོག་མར་ད་ཁྱོད་རང་ཉིད་ཀྱི་མྱི་ཚེ་གི་བརྒྱུད་རིམ་འདི་ན་ཡང་ཁྱོད་རང་གི་ནར་སོན་པའི་མྱི་ཚེ་དེ་ཕྱིར་དྲན་ཟིག་ལས་ལས། དེ་བཞིན་ད་ཁྱོད་རང་གི་ད་ཏུན་ཧོང་ཡིག་རྙིང་གི་ཞིབ་འཇུག་དེ་ཞིབ་འཇུག་གི་ལས་ཀ་འདི་དུས་ནམ་ཟིག་གི་ཞུགས་ནས་ན། དེའི་སྐོར་ནས་ང་ཆོ་མཚམས་སྦྱོར་ཟིག་ཨེ་འཚམ་ཟིག་ཡིན་ན། དེ་ནས་ཐོག་མ་ང་ལོ་5་གི་གྲས་སུ་ཡོད་ས་རེད། ད་ལྔ་དྲུག་ཧ་ལམ་ངས་དྲན་གི་འདུག་དེ་ང་རང་ཚོ་ས་ཆ་ལ་དེ་དགེ་རྒན་ཞིག་ཡོད་རེད། དེ་གི་ཁོང་ང་ཚོ་ཨང་ཨ་ར་པ་ཙ་ན་དི་ཟེར། ད་དེ་ཅིག་མང་པོ་འདོན་གི་འཇུག་ད་དེ་མགོ་དེ་ནས་དེ་གི་མགོ་འདྲ་དྲན་གི་མི་འདུག་དེ་གཞུག་འདྲ་དྲན་གི་མི་འདུག་ཨང་ཨ་ར་པ་ཙ་ན་དི་ཟེར་དེ་གཞུག་ནས་དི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 ་ཟེར་ཅིག་འདོན་ན་ད་ཕན་ཆེན་པོ་ཐོགས་གི་རེད་ཟེར། དེ་འདྲ་ཅིག་ང་ཡིད་ལ་ཅིག་ཤར་འདུག་དེ་ནས་སྦྱོང་བྱ་གི་མི་འདུག་དེ་ནས་མར་ཡོང་དུས་ད་ལོ་7་འདྲ་ཕལ་ཆེར་ཡིན་གྱི་རེད་གོ། དེ་ནས་ང་རང་ཚོ་དེ་སློབ་གྲྭ་ནང་ལ་སོང་། སློབ་གྲྭ་ནང་ང་རང་ཚོ་དམངས་ཁྲོད་ཀྱི་སློབ་གྲྭ་ཟེར་དགོས་ཀྱི་རེད། ད་དེ་དུས་དར་དུས་ཟེར་རེད། རེད། དར་དུས་གསུམ་ཡོད་རེད། དར་དུས་གསུམ་གྱི་སློབ་མ་ཚང་མ་མཉམ་གཅིག་ཏུ་བསྡུས་ནས་དེ་ང་རང་ཚོ་ལ་ད་ཐོག་མ་གི་ཀ་ཁ་ཡིག་འབྲུ་གསུམ་བྱས་ནས་མར་ཁྲིད་ནི་རེད། ད་དེ་ཁྲིད་མཁན་དེ་གི་དགེ་རྒན་དེ་ལ་རྒྱལ་སྒོ་བཀྲ་ཤིས་ཟེར་ནི་རེད། དེ་ནས་ཁོང་ཅི་ཟེར་རེད་ཟེར་ན་ང་རང་ཚོའི་དགོན་པ་དེ་ལ་ཨ་ཏོག་བཀྲ་ཤིས་དགོན་པ་ཟེར་ནི་རེད། དེ་ནས་ཨ་ཏོག་བཀྲ་ཤིས་དགོན་པ་གི་དགོན་པ་གི་མཆོད་དཔོན་རེད། དེ་གི་བཀའ་དྲིན་གི་དེ་ནས་ད་ཀ་ཁ་ག་ང་འགོ་བརྩམས་ལ་རེད། འགོ་བརྩམས་ན་ཀ་ཁ་དེ་ངས་ཤེས་རེད་དྲན་གི་མི་འདུག་དེ་ད་ཀ་ཁ་ཡ་ཀ་ཟེར་གྱི་ཡོད་དེ་ད་དེ་ངས་ཡིད་ལ་ཤར་དུ་བརྗེད་དེ་ད་དེ་རིང་ནངས་ཧ་དེ་བུ་དེ་བརྗེད་མི་འདུག་དེ་རྒྱུ་མཚན་ག་འདྲ་ཡིན་ན་འོང་ཅི་ང་གསལ་པོ་གསལ་པོ་གི་ཅི་བཤད་ཡ་ཅི་ད་འདི་འདི་འདྲ་གི་འདྲ་ཡིན་ཟེར་དེ་འདྲ་བཤད་ཡ་མི་འདུག་ཡིད་ལ་ཤར་གི་མི་འདུག་དེ་ད་ད་དེ་ཡོང་མེད་ན་ངས་དེ་གསལ་པོ་གསལ་པོ་ཧ་གོ་ཡ་ས་མ་རེད། ཡོང་མེད་ན་དེ་ཅི་དེ་ཚོ་ཧ་གོ་སོང་ལས་ན་ག་འདྲ་ཡིན་ན་ཅི་དེ་ཡིན་ན་ད་དགེ་རྒན་དེ་ཚོ་ཅི་སྐྱོན་བརྗོད་བཟོ་ལ་ཡིན་ན་ད་ག་འདྲ་ཡིན་ན་དེ་འདྲ་ཅི་ཡིན་ས་རེད་བསམ་ས་དེ་རུ་ནང་ཡིད་དེ་ཤར་འདུག་དེ་ནས་དེ་མཚམས་ནས་ད་རྒྱ་གཞུང་གི་རྩ་འཛུགས་བྱས་ནས་ང་རང་ཚོ་གི་ཁྲི་འདུ་རྫོང་གི་དེ་སློབ་གྲྭ་ད་དེ་རུ་ནང་དེ་སློབ་ཆུང་རེད། ད་སློབ་ཆུང་དེ་མིན་དེ་སློབ་འབྲིང་དུ་ཆོ་ཡོད་ནི་མ་རེད། དེ་དུས་དེ་ནང་ལ་ཧྲི་ཞུང་པན་ཟེར་དགེ་རྒན་གི་ད་དེ་མོ་འཛིན་གྲྭ་བསྡུ་དགོས་ཟེར་དགེ་རྒན་གི་འཛིན་གྲྭ་བསྡུས་ནི་རེད། རེད། ང་ད་དགེ་རྒན་གི་འཛིན་གྲྭ་བསྡུས་ནས་ལོ་གཅིག་ལོ་གཅིག་ད་ཕྱེད་ཀ་ཐོན་མ་ཐོན་དེ་མོ་ཟིག་ད་ང་རང་ཚོ་གི་བ་ཤོ་ནས་བསྡད་ནས་སློབ་གྲྭ་སྦྱོང་བ་རེད། དེའི་གོང་དེ་ན་ད་དེ་ངས་ད་ཀ་ཁ་ནས་མར་ཁྲིད་དང་དེ་ད་དེ་དུས་ངོ་ཅོ་ཅོ་ཟིག་ཁྲིད་ནི་རེད་ཟེར་ད་ན་ཀ་ཁ་ཡིག་འབྲུ་སུམ་ཅུ་དང་པོ་ངོས་བཟུང་། དེ་ནས་དབྱངས་གསལ་ཉི་ཟླའི་ཆ་ལ་སྡེབ། དེ་ནས་སྔོན་འཇུག་རྗེས་འཇུག་དེ་དག་མགོ་ཅན་འདོགས་ཅན་ལ་སོགས་པ་ཚང་མ་ཚར་ན་དང་པོ་འབྲི་དེབ་བྱས། དེ་ནས་ཚེག་དེབ་བྱས། དེ་ནས་གདམ་དེབ་བྱས་ཀྱི་ད་དེ་ནས་བློ་སྔ་བས་འཛིན་དེ་ད་དེ་གི་རིམ་པ་ཁ་ཤས་དེ་བརྗོད་དགོས་རེད། རེད། དེ་ཆོ་ད་ང་ཚོ་ཚང་མ་རིམ་པ་བརྗོད་བཏང་ནས། ད་70ཐམ་པ་ལོ་ལ་ཡོད་ས་བ། 1970ཐམ་པ་ལོ་ལ་ད་ང་ཁྲི་འདུ་རྫོང་གི་དེ་སློབ་ཆུང་ནང་ལ་ཞུགས་པ་རེད། འོ། དེ་སློབ་ཆུང་ནང་ལ་ཞུགས་ནས་ད་ལོ་གཅིག་དང་ཕྱེད་ཀ་འདྲ་མོ་དེ་འདྲ་ཅིག་སྦྱངས། རེད། འོ་དེ་བྱས། དེ་ནས་71ལོ་ནས་འགོ་བཟུང་ནས། དེ་ཡིན། འོ་71ལོ་ནས་འགོ་བཟུང་། ང་རང་ཚོ་ཡུས་ཧྲུའུ་ཀྲོའུ་མི་རིགས་དགེ་རྒན་སློབ་གྲྭ་ཆེན་པོ་གི་དེ་གི་སློབ་གྲྭ་ནང་ཕྱིན་པ་རེད། དེ་སློབ་གྲྭ་ནང་ལ་ད་དེ་སྐབས་སུ་རྒྱུགས་ཟེར་དེ་སྐབས་སུ་ཡར་འགྲོ་གཅིག་གི་རྒྱུགས་ལེན་ལེན་གི་འདུག་རྒྱུགས་ལེན་གི་འདུག་ན་དེ་ཚོ་ལས་སླ་གི་འདུག་དགེ་རྒན་ཐམས་ཅད་ཡོང་དུས་ན་མའོ་ཀྲུའུ་ཞི་གི་སྙན་ངག་སྙན་ཚིག་རེད། མའོ་ཀྲུའུ་ཞི་གི་སྙན་ཚིག་འོ་གི་དེ་བློ་ལ་ལེན་ན་ཆོག་གི་འདུག་དེ་ཡི་གེ་ངོ་ལ་བལྟས་ན་འདོན་ན་ཆོག་གི་འདུག་ད་དེ་འདྲ་བྱས་ནས་བོད་ཡིག་སྐོར་ངས་དེ་ཚོ་ཧ་གོ་ལ་རེད། དེ་བློ་ལ་འདོན་ཐུབ་གི་འདུག་ཁོ་རང་ཚོ་ཀྱི་ཡག་ཤོས་རེད་བསམ་ས་རེད། ད་དེ་སྐབས་སུ་ལ་དཀའ་ལས་ཁག་ཤོས་ཅི་ཟིག་རེད་ཟེར་ན། ད་རྒྱ་ཡིག་དེ་ཧ་གོ་གི་ཡོད་མ་རེད། ད་རྒྱ་ཡིག་དེ་ཧ་མ་གོ་དེ་དེ་ཚོ་འོ་གི་དཀའ་ལས་ཁག་ད། གནད་དོན་ཆེ་ཟིག་རེད་ལ། འོ་དེ་གནད་དོན་ཆེ་ཡ་ཟིག་གནད་དོན་ཆེན་པོ་འཕྲད་དེ། དེ་ནས་ད་མི་རིགས་དགེ་རྒན་སློབ་གྲྭ་ལ་ཡོང་། མི་རིགས་དགེ་རྒན་སློབ་གྲྭ་ལ་བསྡད། མི་རིགས་དགེ་རྒན་སློབ་གྲྭ་ལ་ལོ་ལྔ། ལོ་དྲུག་ལོ་དྲུག་སློབ་མ་བྱས་པ་ཡིན། 1971ལོ་ནས་ ནས་76ལོ་ལ་བར་དུ་76གི་ཟླ་བ་བདུན་པ་ནང་ནས་ངོ་རུ་ཚོ་དེ་གི་སློབ་གྲྭ་ནང་ནས་མཐར་ཕྱིན་པ་རེད། དེ་ནས་དེའི་སློབ་གྲྭ་ནང་ནས་མཐར་ཕྱིན་ནས་དེ་ནས་དེའི་སློབ་གྲྭ་ནང་ལ་དགེ་རྒན་བྱས་ནས་ལོ་ལྔ་བསྡད་པ་རེད། རེད། དགེ་རྒན་བྱས། ད་དེ་སྐབས་སུ་ལོ་ལྔ་བསྡད་པ་ཡིན་ན་ལོ་ལྔ་གི་ནང་ནས་ཡིན་རྒྱུ་གཙོ་བོ་དེ་ཁྲིད་རྒྱུ་དེ་བོད་ཡིག་རེད། དེ་ནས་བོད་ཡིག་ཁྲིད་རྒྱུ་དེ་ནི་དེ་ནང་ནས་ད་འཛིན་གྲྭ་ཀྲུའུ་རིན་ཟེར་དགོས་ཀྱི་ར། རེད། འོ་ད་དེ་འགན་ཁུར་ལོ་ལྔ་ད་དེ་འགན་ཁུར་དེ་དཀའ་ལས་ཆེན་པོ་ཞེ་པོ་འདུག་ད་དེ་སློབ་མ་ནང་གི་དེ་ཟ་ཡ་ལྟ་དགོས་རེད། འཐུང་ཡ་ལྟ་དགོས་རེད། དེ་ཉལ་ཡ་ལྟ་དགོས་རེད། དེ་གཙང་སྦྲ་ལྟ་དགོས་རེད། དེ་གི་ཡི་གེ་གི་བྱང་ཚད་ལྟ་དགོས་རེད། ད་སྒྲིག་ལམ་དེ་ཚང་མ་དེ་ད་ཕལ་ཆེར་གྱི་ཕ་མ་གི་བཟོ་འདྲ་བོ་ཅིག་བཟོ་དགོས་གི་རེད། ད་དེ་སྐབས་སུ་སློབ་མ་ཐམས་ཅད་ལོ་ཆུང་རེད། ལོ་ཆུང་བ་ཆུང་བ་ལ་ལོ་12ཅན་ཡོད་རེད། ལོ་12ཅན། ལོ་12ཅན་ད་ཡོད། འོ་ཆེ་ཡ་ཆེ་ཡ་ལ་18་19ཅན་ད་ཡོད་རེད། རེད་རེད་རེད། འོ་ཀ་རྣམ་པ་སྣ་ཚོགས་རེད། ད་དེ་ཚོ་ཚང་མ་བདག་པོ་བཟོ་ནས་དེ་བཟོ་དགོས་རེད། ད་དེ་ཡི་གེ་ཁྲིད་རྒྱུ་དེ་ད་འཛིན་གྲྭ་གི་ཀྲུའུ་རིན་བསྟེན་རྒྱུ་དེ་གལ་ཆེ་ཤོས་དེ་ང་རང་ཚོ་དེ་སྐབས་སུ་ལས་ན་ད་འཛིན་གྲྭ་གི་ཀྲུའུ་རིན་དེ་སློབ་མ་བདག་པོ་བཟོ་རྒྱུ་དེ་རེད། སློབ་མ་བདག་གཙོ་བོ་ལ་ཡོད་དགོས། སློབ་མ་བདག་ཡིན་རྒྱུ་དེ། ད་དེ་གི་ཟ་ལུགས་འཐུང་ལུགས་འགྲོ་ལུགས་སྡོད་ལུགས་ཉལ་ལུགས། འོ་ཀེ་དེ་གི་བསམ་པ་གི་ཁུ་གི་དེ་འོང་འདྲ་མི་འདྲ། ད་དེ་ཚོ་ཚང་མ་བསམ་བློ་བཏང་ད་དེ་སྐབས་སུ་དེ་དགེ་རྒན་བྱེད་དུས་དེ་ཚོ་དཀའ་ལས་ཁག་འདུག་ལྷག་པར་དུ་སློབ་འབྲིང་གི་དགེ་རྒན་བྱེད་དུས་རྦད་དེ་དཀའ་ལས་ཁག་པོ་ཞེ་པོ་འདུག་རེད་མོ་ད། དེ་ནས་1981ལོ་ལ། དེ་ནས་ང་རང་ཚོ་ཆིན་ཧེ་མི་རིགས་སློབ་གྲྭ་ཆེན་མོ་ལ་རྒྱུགས་སྤྲད་པ་ཡིན། དེ་སྐབས་སུ་ལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཚན་ཁག་ཟེར་ལ་རེད། ད་རྒྱ་སྐད་བརྒྱབ་ན་ཧྲོ་ཡུ་ཤི་ཟེར། ཧྲོ་ཧྲུའུ་མིན་ཙུ་ཡུ་ཡང་ཤུ་ཤི་ཟེར། ཕལ་ཆེར་དེ་འདྲ་རེད། འོ་དེ་ན་ལ་དེ། དེ་ནས་དགེ་རྒན་ད་གཙོ་བོ་དགེ་རྒན་ཀླུ་རྒྱལ་འབངས་ཟེར་འདི་དགེ་རྒན་སངས་རྒྱས། འོ་ད་དེ་རྣམ་པ། དེ་ནས་ཨ་ལགས་ནང་ནས་ཨ་ལགས་ཞྭ་གདོང་ཟེར། ཨ་ལགས་རྡོ་སྐུ་ཟེར། དེ་ནས་ཨ་ཁུ་བདེ་མཆོག་ཟེར། ན་དེ་ཚོ་རྒན་རབས་རེད། དེ་ཚོ་རྒན་གི་རེད། དེ་ནས་ཨ་ཁུ་ཀླུ་རྒྱལ་འབངས་དེ་དང་འོ་ཀེ་ཨ་ཁུ་སངས་རྒྱས་གཉིས་ད་དགུང་ལོ་ཆུང་རེད། འོ་དེ་འདྲ་བྱས་ནས་ད་ཁོང་རྣམ་པ་སློབ་ཁྲིད་བྱས་ནས་དེ་ན་ལོ་བཞི་བསྡད་པ་རེད། དེ་རེད་1985ལོ་ལ་ནུབ་རྫོང་མི་རིགས་སློབ་གྲྭ་ཆེན་པོ་ལ་རྒྱུགས་སྤྲད་པ་རེད། ནུབ་རྫོང་མི་རིགས་སློབ་གྲྭ་ཆེན་པོ་ལ་རྒྱུགས་སྤྲད་པའི་དུས་སྐབས་ལ་ད་གཙོ་བོ་དེ་དེ་སྐབས་སུ་ལ་ང་རང་ཚོ་དེ་རེད་འདུག་གི། གནའ་ཡིག་གི་འཛིན་གྲྭ་ཡིན་ཟེར། ད་རྒྱ་སྐད་བརྒྱབ་ན་ཀུའུ་ཙང་ཝུན་པན་ཟེར། རེད། འོ་ད་ཀུའུ་ཙང་ཝུན་པན་ཟེར། འོ་ད་དེ་འདྲ་ཅིག་གི་འཛིན་གྲྭ་རྒྱུ་རེད། ད་དེ་ནང་ནས་གཙོ་བོ་དེ་སྦྱོང་རྒྱུ་དེ་ཏུན་ཧོང་དང་སྦྱོང་ཡོད་རེད། ད་གཙོ་བོ་དེ་དེ་སྐབས་སུ་དེ་སྒྲ་རེད། ཨོ་སྒྲ་རིག་པ། འོ་ཀེ་སྒྲ་རིག་པ་རེད། སྒྲ་རིག་པ་དེ་ད་ཕལ་ཆེར་གྱི་རྒྱུན་ཆད་ལ་ཁ་འདྲ་ད་སོ་དེ་འདྲ་ཡིན་ས་རེད། ད་དེ་སྐབས་སུ་དེ་འདྲ་འཛིན་གྲྭ་ཟིག་མ་བཙུགས་ན་དེ་ནས་གཞི་ནས་རྒྱུན་ཆད་འགྲོ་གི་རེད་ཟེར། ད་ང་རང་ཚོ་85གི་ལོ་ནས་འགོ་བརྩམས་ནས་ད་དེ་སྦྱོང་ད་སྒྲ་དེ་གཙོ་བོ་བཞག་ལ་རེད། དེ་ནས་དེ་སྐབས་སུ་དེ་ཞོར་དུ་ཆབས་ཅིག་ཏུ་ཏུན་ཧོང་ཡིག་རྙིང་དང་ཁྲིད་པ་རེད། ཏུན་ཧོང་ཡིག་རྙིང་ཁྲིད་མཁན་དེ་འཇམ་དཔལ་ཕུན་ཚོགས་ཟེར་རེད། ཁོ་ཕ་ཡུལ་དེ་ད་ལྟ་འབའ་ལི་ཐང་ཟེར། ཁམས་འབའ་ལི་ཐང་ས་ཆ། འབའ་ལི་ཐང་ས་ཆ་དེ་རེད། ད་ཁོང་གིས་ང་རང་ཚོ་ལ་ལོ་གཅིག་དང་ཕྱེད་ཀ་འདྲ་མོ་ཟིག་ཁྲིད་ཡོད་རེད། རེད། སྒྲ་ལོ་གཉིས་འདྲ་མོ་ཟིག་དེ་མོ་ཟིག་ཁྲིད་ཡོད་རེད། ད་དེ་སྐབས་སུ་ཤེས་པའི་མེད་ནི་ད་ཕལ་ཆེར་འགྲོ་ལུགས་ཟེར། ད་ཐོག་མ་ཏུན་ཧོང་ལ་འཇུག་པའི་སྒོ་འདྲ་མོ་དེ་ད་དེ་ནས་བྱས་ནི་རེད། དེ་ནས་ད་ཚང་མ་འགོ་བརྩམས་ཡིན། ང་དེ་ནས་ཚང་མ་འགོ་བརྩམས་ནི་རེད། དེ་ནས་དེ་ན་ད་ལོ་གསུམ་བསྡད། ཞིབ་འཇུག་པ་མཛད། ཞིབ་འཇུག་པ་གི་སློབ་མ་ད་ཞིབ་འཇུག་པ་མཛད་དེ་མོ་གཉིས་སུ་ད་དེ་ན་དེ་ནས་1988གི་ལོ་ལ་དེ་ནས་པེ་ཅིན་ལ་ཡོང་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ད་ལྟ་བོད་རིག་པ་ཞིབ་འཇུག་སློབ་གླིང་ཟེར་འདུག་འོ་ད་དེའི་ནང་ལ་ལས་ཀ་ལས་རེད། དེ་སྐབས་སུ་ལ་དང་པོ་དེ་དེ་ཟེར་ལ་མ་རེད། དང་པོ་དེ་ལ་ང་ཡོང་ས་དེ་ལ་དེ་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་བོད་རིག་པ་ཞིབ་འཇུག་ཁང་ཟེར། རེད། འོ་ཀེ་དེ་ནང་ཡར་ཡོང་བ་རེད། ད་དེ་ནང་ནས་གཙོ་བོ་དེ་ད་དགེ་རྒན་དེ་ཏུན་ཧོང་ལ་ཞིབ་འཇུག་གི་དགེ་རྒན་གཙོ་བོ་གྲུབ་འབྲས་ཆེ་ཤོས་དགེ་རྒན་ཝང་ཡའོ་དེ་དང་དེ་ནས་དགེ་རྒན་ཁྲིན་ཅན་གཉིས་གཙོ་བོ་རེད། དེ་ནས་ཁོང་གཉིས་ཀྱི་སློབ་ཁྲིད་ཀྱི་བྱེད་ས་ལ་ཉོན། ཚང་མ་ཉོན། དེ་ནས་ཚང་མ་ཁོང་རྣམ་པ་གི་སྒྲིག་ཡོད་པ་གི་ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་ཡིག་ཆ་ཟེར་འོ་ཀེ་བསྡད་ཀྱི་ཡོད་རེད། ད་དེ་གཙོ་བོ་འདྲ་བལྟས་ནས་ད་དེ་འདྲ་བྱས་ནས་བསྡད་པ་རེད། དེ་ནས་དེ་ཚང་ནས་རྒན་ཁྲིན་ཅན་ངལ་གསོ་བརྒྱབ་སོང་རེད། རྒན་ཁྲིན་ཅན་ངལ་གསོ་བརྒྱབ་ཟེར་དུས་1993ལོར་དེ་ནས་བོད་རིག་པ་ཞིབ་འཇུག་སློབ་གླིང་ད་དེ་མཉམ་དུ། ད་དེ་གོང་ལྟར་ན་ཐད་ཀྱི་འདུག་མིན་ཡུས་ཡི་ཤི། མིན་ཡུས་ཨེ་ཤི་དེ་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སྡེ་ཁག་དང་པོ། སྡེ་ཁག་གཉིས་པ། སྡེ་ཁག་གསུམ་པ་ཟེར། སྡེ་ཁག་དང་པོ་ནང་བོད་ཡིག་གི་འདི་གི་སློབ་དཔྱོད་ཁང་ཡོད་རེད། སོག་པོ་གི་སློབ་དཔྱོད་ཁང་ད་དེ་འདྲ་གཉིས་འདུག་ད་ དེ་ནས་སློབ་དཔྱོད་ཁང་བོད་རིག་བོད་ཡིག་གི་དེ་སློབ་དཔྱོད་ཁང་དེ་དང་ང་རང་ཚོ་གི་བོད་རིག་པ་ཞིབ་འཇུག་ཁང་དེ་དེ་གཉིས་མཉམ་དུ་བསྡུས་ནས། དེ་ནས་93ལོར་ད་བོད་རིག་པ་ཞིབ་འཇུག་ཅི་ཟེར་གི་ཚན་ཁག་ཞིབ་འཇུག་ཚན་ཁག་ཞིབ་འཇུག་ཚན་ཁག་ཟེར་ད་དེ་འདྲ་ཅིག་བཙུགས། ད་དེ་འདྲ་ཅིག་རེད། ད་དེ་ནས་ནི་འགོ་བཟུང་། 92ལོ་ནས་རེད། འོ་གི་92ལོ་ལས་ཟེར། 92ལོ་ལ་རྒན་ཁྲིན་ཅན་ལོ་སི་ཐོས་ཤུགས་བཟོ་ཡ་རེད། ངལ་གསོ་རྒྱག་གི་རེད། ངལ་གསོ་རྒྱག་གི་རེད། ད་ཁྱོད་ཡིན་གཅིག་མིན་གཅིག་དེ་ཏུན་ཧོང་ཡིག་རྙིང་དེ་ཁྱོད་ཀྱི་དེ་གནའ་ཡིག་དེ་ཡིན་གཅིག་མིན་གཅིག་ཁྲིད་དགོས་འདུག་ཟེར། ད་སློབ་ཁྲིད་འདྲ་པོ་བཟོ། ད་དེ་རེད། ད་དེ་སྐབས་སུ་དཔེ་ད་དཀའ་ལས་ཆེན་པོ་ཁ་ཐེ། ད་ཅི་བྲི་ས་ནི་བྲི་ས་མི་འདུག་ད་སྔ་ཆོས་དགེ་རྒན་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་དགེ་རྒན་རྒན་འཇམ་དཔལ་ཕུན་ཚོགས་ཀྱིས་གསུངས་བཞག་པ་ཐམས་ཅད་དེ་འདྲ་ཡིད་ལ་མང་པོ་ཤར་གི་མི་འདུག་ད་དེ་སྐབས་སུ་ཟིན་བྲིས་འདྲ་ཅི་སྟེ་ཡིན་ག་ཉུག་བཞག་པ་ཡིན་ད་ག་ཅི་རྙེད་གི་མི་འདུག་ད་དེ་སྐབས་སུ་རྦད་དེ་དཀའ་ལས་ད་ལོ་རྩི་གཉིས་ཟེར་དཀའ་ལས་ཆེན་པོ་མྱོང་སྟེ། དཀའ་ལས་ཆེན་པོ་ཁ་ཐེ། ད་དེ་གནའ་ཡིག་དེ་ཡི་གེ་གི་གཟུགས་དེ་དང་པོ་ཡི་གེ་གི་གཟུགས་དང་པོ་དེ་ཡི་གེ་ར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 ེ་ཡིག་འབྲུ་རེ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 ་བཞིན་དུ་མར་འགྲོ་ཐུབ་གི་མི་འདུག་དེ་ནས་དེ་གི་ནང་དོན་དེ་དེ་དག་ད་དེ་གི་སྐོར་གི་ལོ་རྒྱུས་དེ་དག་དོ་རུ་ཚོལ་ཅིག་ཞིབ་འཇུག་བྱེད་དགོས་ནའང་ལྷག་པ་གི་ཅིག་དཀའ་ལས་ཁག་བཞག་པ་གི་སོགས་འདྲ་པོ་ད་དེ་འདྲ་འདྲ་ཚོ་ཐོན་སོང་། དེ་ན་ད་དགེ་རྒན་གི་ད་ཕ་ཡུལ་གི་སྐད་ཆ་ཡིན་གྱི་ཁམས་སྐད་རེད་ལ། རེད། ཁམས་སྐད་ད་ཆུ་ཕ་ཡུལ་གི་འདི་སྐད་ཆ་གི་ནང་ན་འདི་ཡང་ཏུན་ཧོང་གི་ཡིག་རྙིང་ཟེར་ན་ད་ཅིག་གང་ལྟར་ཡིག་རྙིང་ར་བརྡ་རྙིང་དུ་མོ་ཨ་མང་གི། ཨོ་ད་དེ་ཞིག་ལ་ཀ་ང་ཅོ་ས་ནས་མང་ནི་རེད། དཔེ་ཅིག་ཆ་བཞག་པ་ཡིན་ན་མྱི་ཟེར་མྱེ་ཟེར། མ་ཡ་ད་ཉ་གི་གུ་མྱི་ཟེར། མྱི། མྱི་དེ་དེ་མྱེ། དེ་དེ་དུས་ད་ལྟ་བ་ལ་གོ་བེད་སྤྱོད་གཏོང་གི་ཡོད། རེད། ད་རུང་བེད་སྤྱོད་གཏོང་གི། དེ་དེ་ཞིག་ལ་ཀ་ད་དེ་གི་དེ་སྐོར་དེ་བརྡ་རྙིང་དེ་ཕ་ཡུལ་ལ་མང་ནི་རེད། དེ་ནི་ད་དགེ་རྒན་གི་གོང་ནས་བཤད་ད་ད་འདི་ཏུན་ཧོང་ཡིག་རྙིང་ལ་ཞིབ་འཇུག་བྱེད་པ་དེའི་ལས་ཀ་གི་ཁྲོད་ནས་ད་དཀའ་ཁག་མང་ང་ཟིག་ཐུག་ད་སོ་ག་ལགས་སོ། དེ་ན་ཁྱོད་རང་ཉིད་ད་དེའི་ཁྲོད་ཀྱི་ད་དཀའ་ཁག་ཆེ་གྲས་གང་གང་ཐུག་ད། རེད། ད་དཀའ་ངལ་ཆེ་ཤོས་དེ་དང་པོ་དེ་ཡི་གེ་སོ་སོ་དེ་ཡི་གེ་སོ་སོ་ངོས་འཛིན་གྱི་དེ་དེ་དང་དེ་ནས་དེ་གི་སྐོར་དེ་ག་རེ་ཟེར་དགོས་རེད། ད་དེ་སྐབས་སུ་ཞིབ་འཇུག་བཙལ་བ་དེ་ཞིབ་འཇུག་བཙལ་ལ་ཟེར་སར་ཐོན་ཡོད་ལ་མ་རེད། ད་སློབ་མ་རྣམས་སློབ་ཁྲིད་བྱས་ཏེ་ཡི་གེ་ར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 ེ་བརྡ་མི་འཕྲོད་ནས་ད་རྦད་དེ་དཀའ་ལས་ཁག་འདུག་ད་དེ་ཡིག་ཆ་ནང་ནས་ཉུག་དགོས་ན་ནི་དེ་ཉུག་ས་མི་འདུག་དེ་ནས་ད་དགེ་རྒན་གཞན་པ་ཐམས་ཅད་ཁྲིད་བཞག་ན་དེ་འབྲི་མཁན་དེ་ཤེས་མཁན་གྱི་གསལ་པོ་གསལ་པོ་ཟིག་མི་འདུག་ད་དེ་འདྲ་བྱས་ཏེ་ན་ད་ཅི་ཟིག་དགོས་འདུག་ཟེར། ད་ངས་བསམ་བློ་མང་པོ་བཏང་ན་ཨོ་ད་དེ་སློབ་ཁྲིད་བྱེད་པོ་གི་ཐབས་འདྲ་མོ་རེད། ད་ང་ཚོ་གཙོ་བོ་དེ་སློབ་ཁྲིད་ཀྱི་ང་དགེ་རྒན་རེད་བ། རེད། དེ་གཞུང་གི་འོག་གི་ཐབས་ལམ་གསང་བ་འདྲ་མོ་བེད་སྤྱོད་བཏང་། ཐབས་ལམ་དང་པོ་དེ་ཅི་ཟིག་ཡིན་དང་ཟེར་ན་ད་ཡི་གེ་སོ་སོ་དེ་རང་རང་གི་གནའ་སྔ་མོ་གི་དེ་གོ་བ་ཅི་ཡོད་ཟིག་ད་ལྟ་གོ་བ་ཅི་ཡོད་ཟིག་ཟེར། ད་དེ་སྐོར་ནས་དེ་ཚ་ནས་ད་ང་རང་ཚོ་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོ་ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟིག་ཡོད་ནི་རེད། ད་འདི་མདོ་དབུས་ཁམས་གསུམ་གི་སློབ་མ་ཚོ་ རེད། མདོ་དབུས་ཁམས་གསུམ་གི་སློབ་མ་ཁ་ ཨོ་ཀེ། དེ་ནས་ཁོ་རང་ཚོ་ལ་སྐད་ཆ་དེ་ཁྱེད་རང་ཚོ་ཕ་ཡུལ་འདི་འདྲ་བཤད་ཡ་ཡོད་རེད་ཟེར་དུས་ད་སོ་སོ་ཚང་མ་དེ་ལ་ལ་གི་དེ་ཡོད་རེད་ཟེར་དུས། དཔེ་ཅིག་ཆ་བཞག་ན་ད་དེ་སྐབས་སུ་ལ་ང་བག་ཆགས་ཆེ་ཤོས་འདྲ་དེ་ཟེར་དགོས་ན། ཨོ་ཀེ། ལྷ་ས་ནས་དཔེར་ན་ཡིན་ན། དཔེར་ན་ང་རང་ཚོ་གི་ད་ཨ་མདོ་གི་ཟེར་སྲན་མ་ཟེར་དུས་ང་རང་ཚོ་གི་སྲན་མ་ཟེར་ནི་རེད། ད་ཁོ་རང་ཚོ་གི་སྲན་མ་ཟེར། ཀྲུང་བཙན་སྒམ་པོ་ཟེར། སྲོང་བཙན་སྒམ་པོ་ཟེར་གི་མི་འདུག་ཀྲུང་བཙན་སྒམ་པོ་ཟེར། ཀྲུང་བཙན་སྒམ་པོ། འོ་ཀྲུང་བཙན་སྒམ་པོ་ཟེར་དེ་འདྲ་དེ་འདོན་གི་རེད་ཟེར་ཁོ་རང་ཚོ་གི་དེ་འདྲ་བཤད་གི་འདུག་ཨོ་ཟེར་ད་ང་བློ་སྐྱེད་དེ་འདི་ནི་ལྷག་པ་འདི་ཆེ་ད། ད་དེ་གཙོ་བོ་ལ་ཡོད་རེད། ད་སློབ་ཁྲིད་མི་ཤེས་སའི་ཡི་གེ་གཙོ་བོ་གཙོ་བོ་ཐུག་དུས་ས་ད་ན་ད་དཔེར་ན་སྲན་མ་ཟེར་ནི་འདྲ་མོ་སྲོང་བཙན་ཟེར་ནི་ང་ཚོ་སྲོང་བཙན་ཟེར་ནི་ང་ཚོ་ཕ་ཡུལ་ནས། ད་དེ་སྐབས་སུ་ངས་ཡིད་ཆ་དང་མགོ་ལོག་ས་ཆ་ནས་སྲིད་རྒྱུད་ཟེར་ནི་མ་ནི་སྤྲེལ་རྒྱུད་ཟེར་ནི་རེད། སྤྲེལ་རྒྱུད། ཨོ་ད་དེ་ཕལ་ཆེར་དེ་སྐབས་སུ་འོང་དེ་ནས་འགྲོ་ས་འོང་ལམ་ཙི་ཡོད་ཟིག་བསམ་ས་འདྲ་ད་བློ་སྒོ་མང་པོ་སྐྱེ་ཡོང་གི་འདུག་དེ་ཐབས་ལམ་དང་པོ་རེད། དེ་ནས་ཐབས་ལམ་གཉིས་པ་ཐོག་ནས་ཅི་ཟེར་ཟེར་ན། ཨོ་ཀེ། ད་དེ་སྐད་ཆ་དེ་དེ་ཡི་གེ་དེ་གོ་བ་དེ་འདྲ་ཅིག་བླངས་བཞག་ན་དེ་དེ་གི་ཅི་ཟེར་དགོས་རེད་གོ། ད་གཏན་ཚིགས་དང་མཐུན་གི་འདུག་དང་མཐུན་གི་མི་འདུག་དཔེར་ན་ཡིན་ན་གོང་ནས་མར་བཤད་པ་དེ་འོག་དེ་དེ་གཉིས་ཡར་ཆ་མཐུན་ནས་ཁ་མཐུན་ནས་དེ་མར་དེ་དེ་གཏམ་དེ་མར་བཤད་ན་དེ་འགྲིག་གི་འདུག་དང་འགྲིག་གི་མི་འདུག་ཟེར། ད་དེ་སྐོར་ནས་དཔེ་དེ་བསམ་བློ་མང་པོ་བཏང་པ་ཡིན། ད་དེ་རྒྱུ་མཚན་དཔེ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོ་དེ་རུ་སྨྱོ་མང་པོ་རྒྱ་ཞང་སྣང་གི་ལོ་ཏོག་གི་རྒྱ་ཕབ་ནས་ས་ཁམས་ཐམས་ཅད་དབང་དུ་བསྒྱུར་ཟེར། རེད་རེད་རེད། ཉི་ཟླ་གཉིས་ལ་དཀའ་ཚེགས་མ་སྟེར་བ་ཟེར། ད་དེ་འདྲ་བྱེད་ཟེར། དེ་མིན་ནི་ལོ་ཏོག་གི་རྒྱ་ཕབ་པ་ཟེར་ཏེ། ད་དེ་ལོ་ཏོག་གི་རྒྱ་ཕབ་པ་ཟེར་ཡོད་རྒྱུ་ཡོད་རྒྱུ་དེ་རྟུག་པ་ཟེར། ང་ཚོ་ཞ་རྟུག་ཞི་རྟུག་ཟེར། ཞ་སྒྲོན་ཞི་སྒྲོན་ཟེར། རྟུག་ཟེར་ར་ཏ་ཏ་ཏ་ཞི་ཏ་ཞི་ཏ་ག་ཞ་རྟུག་ཟེར། ངོ་མ་ཟེར་ཏེ་དེ་ཡིན་རྒྱུ་དེ་འོ་གི་ལོ་ཐུག་གི་དོན་དག་རེད་འདུག་ཐུག་ཟེར་ང་ཚོ་ཐུག་དཔེར་ན་ཡིན་ན་མ་མོ་རྒྱལ་དེ་ཁྲམ་རྒྱག་དགོས་གི་མ་རེད། མ་མོ་རྒྱལ་དེ་ཁྲམ་གཅིག་གིས་འདོན་གི་ཡོད་རེད། དཔེ་དེར་ཆ་བཞག་ནས་ད་ བོད་གི་ས་ཁམས་ཐམས་ཅད་དབང་དུ་བསྡུས་པ་ཡིན་ཟེར། ད་དེ་ནང་ནས་ལ་ལ་གི་ཟེར་ནི་མ་རེད། དེ་ལུག་གི་རིལ་མ་ཟེར་ནི་རེད་ཟེར། ལུག་གི་རིལ་མ་གི་དེ་མོ་གི་རྒྱུ་ཕབ་ནི་རེད་ཟེར་བཤད་དགོས། ད་ལུག་གི་རིལ་མ་གི་དེ་རྒྱུ་དེ་ག་འདྲ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་བཤད་དགོས་ར་ཅིག་དཀའ་འདུག་བསམ་ས་རེད། ད་དེ་འབྲོག་པ་ཟིག་མེད་ན། འབྲོག་པ་ཟིག་གི་ཉམས་མྱོང་ཟིག་མེད་ན། དེ་ལོ་ཏོག་གི་རྒྱུ་ཕབ་པ་ཟིག་ས་ཁམས་ཐམས་ཅད་དབང་དུ་བསྡུས་པ་ཡིན་ཟེར། ད་དེ་མི་གཅིག་གིས་བཤད་དགོས་ར་དེ་དུས་སུ་དཀའ་ལས་ཁག་འདུག་ད་དེ་འདྲ་ལ་སོགས་པ་གི་ས་ཆ་གནམ་ཆ་བཞག་བསམ་བློ་གཏོང་། ད་དེ་སློབ་མ་རྣམས་ཅི་འདྲ་ཅིག་གོ་བདེ་བོ་ཅིག་སྟབས་བདེ་བོ་ཅིག་ཁྲིད་དགོས་ཀྱི་རེད་ཟེར། ད་དེ་འདྲ་པ་འདི་བརྒྱབ་པ་དེ་ཚིག་གོང་འོག་གི་དེ་གཏན་ཚིགས་ད་དེ་པ་དེ་བསམ་བློ་གཏོང་པ་ཡིན། དེ་ནས་དོན་ཚན་གསུམ་པ་གི་ཐོག་ནས་ད་འོག་གི་ངས་ད་ལྟ་སྔོན་མ་ཞུས་པ་དེ་རེད། དེ་དང་པོ་འོག་གི་བརྡ་ཆད་སོ་སོ། ད་བརྡ་རྙིང་དཔེར་ན་ཡིན་ན་ང་རང་ཚོ་བོད་ལ་ཡོད་པ་གི་བརྡ་རྙིང་ད་ལྟ་བརྡ་ཆད་ཡོད་ཟེར་གཙོ་བོ་དེ་ལི་ཤི་གུ་ཁོངས་རེད། ད་ལི་ཤི་གུ་ཁོངས་དེ་སྐད་གྲགས་ཆེ་ཤོས་རེད། ལི་ཤི་གུ་ཁོངས་ནང་ལ་ཏུན་ཧོང་གི་ཡིག་རྙིང་དེ་འདྲ་བརྡ་མང་པོ་ཡོད་རེད། དེ་རེད། དེའི་མཚམས་ནས་ང་རང་ཚོ་ལྕང་སྐྱ་རོལ་པའི་རྡོ་རྗེ་གི་དེ་གི་དག་ཡིག་ནང་ལ་མ་ར་དེ་དེ་སྐོར་ནས་བརྡ་གསར་རྙིང་སྐོར་ནས། འོག་གི་བརྡ་གསར་རྙིང་སྐོར་ནས་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ནང་དེ་དེ་ག་ན་དེ་ནང་ནས་ད་མང་པོ་མང་པོ་ཡོང་གི་འདུག་མང་པོ་མང་པོ་བརྡ་མང་པོ་མང་པོ་ཡོང་གི་འདུག་དཔེ་ཅིག་ཆ་བཞག་ན་གྲི་གུམ་བཙན་པོའི་གི་སྐུ་གདུང་དེ་ཡར་ལྷ་ཡོང་པོའི་དུས་སྐབས་ལ་ཁྱོད་དེ་སྐུ་ལ་རྒྱན་གྱིས་བརྒྱན་ཟེར། ད་ཡིན་རྒྱུ་དེ་ཞབས་ཀྱིས་བཞག་ཟེར་ཏེ། བ་འོག་ཞ་ག་ས་ཡ་ཞབས་བྲིས་ཡོད་རེད། ཞབས་ཀྱིས་བཞག་ཟེར། ད་ནང་དོན་ཆ་ནས་དེ་ལ་རྒྱན་གྱིས་བརྒྱན་དེ་དོན་དག་རེད་འདུག་རེད། གི་དེ་འདྲ་བྱས་ནས་ད་ཐབས་ལམ་གསུམ་བེད་སྤྱོད་བཏང་ནས་ད་སློབ་མ་རྣམས་ལ་དེ་ཏུན་ཧོང་ཡིག་རྙིང་དེ་ངོ་སྤྲོད་བཟོ་དགོས་ཀྱི་རེད་པ། རེད་རེད། རེད། ད་ངོ་སྤྲོད་འདྲ་མོ་དེ་བྱས། ད་དེ་འདྲ་འདྲ་ཅིག་བྱས་པ་ཡིན། རེད། བཀའ་དྲིན་ཆེ། དེ་ན་ད་དགེ་རྒན་ལས་དཀའ་བའི་གྲྭ་ཚང་བར་ནས་ང་ཆོ་བཅར་འདྲི་བཏང་ནས་ནི་ངོ་མ་བཀའ་དྲིན་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འདུག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། ཏུན་ཧོང་ཡིག་རྙིང་འདི་ཐོན་བཏང་ནོ་འདི་ད་ཁྱོད་བོད་ཀྱི་མཁས་པ་སྔ་རབས་ཀྱི་གསུང་རྒྱུན་ན་ཆོག་གི། ད་བོད་ཀྱི་ལོ་རྒྱུས་སྔ་རབས་པ་དག་གི་ནང་གི་ད་ཅིག་གནད་དོན་གསར་བ་ཆི་ཟིག་ཐག་གི་ཆོད། དེ་ཏུན་ཧོང་ཡིག་རྙིང་དེ་ཞིག་ལ་ཁ་ཁ་ཆེ་ནི་རེད། ད་དགེ་འདུན་ཆོས་འཕེལ་ཚང་གི་དེབ་ཐེར་དཀར་པོ་ནང་གསུངས་གི། ཏུན་ཧོང་ཡིག་རྙིང་ནི་ས་གཞི་དང་འདྲ་བ་ཟེར། གསེར་གྱི་ས་གཞི་དང་འདྲ་བ་ཟེར། ཞིག་ལ་ཁ།